ང་བུ་ཕྲུག་པད་སྐྱིད་ཡིན། འདི་ངའི་འོ་མ་བྱ་ཁྲིད་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། བུ་ཕྲུག་པད་སྐྱིད། འདམ་དོང་། དེ་རིང་ཆར་པ་བཏང་ཙང་པད་སྐྱིད་དང་བྱའོ་ཀྲི་ཕྱི་ལོགས་ལ་རྩེད་མོ་རྩེ་གར་འགྲོ་ཡ་མི་འདུག་ཆར་པ་ཆད་སོང་། པཱ་ལགས་ང་གཉིས་ཕྱི་ལོགས་རྩེད་མོ་རྩེ་གར་ཕྱིན་ན་འགྲིག་གི་རེད་པས། ཧ་ཧ། ཡོང་ང་། བྱས་ན་ཁྱེད་གཉིས་ཕྱི་ལོགས་ལ་རྩེད་མོ་རྩེ་ཤོག་ཕག་ཕྲུག་པད་སྐྱིད་འདམ་དོང་ནང་རྩེད་མོ་རྩེ་ཡ་དགའ་པོ་ཡོད་རེད། ང་དགའ་ཤོས་དེ་འདམ་དོང་ཁ་མཆོང་རྒྱག་རྒྱག་དེ་ཡིན། པད་སྐྱིད། རང་འདམ་དོང་ཁ་མཆོང་རྒྱག་རྒྱག་མཁན་ཡིན་ན་ཡིན་གཅིག་མིན་གཅིག་ཆུ་ལྷམ་གོན་དགོས་རེད་ད། དགོངས་མ་ཚོམ་ཨ་མ་ལགས། བྱའོ་ཀྲི་ལ་འདམ་དོང་ནང་རྩེད་མོ་རྩེ་ཡ་དགའ་པོ་ཡོད་རེད། ཨ་ཙི་བྱའོ་ཀྲི། རང་གལ་སྲིད་འདམ་དོང་ཁ་མཆོང་རྒྱག་རྒྱག་མཁན་ཡིན་ན་ཡིན་གཅིག་མིན་གཅིག་ཆུ་ལྷམ་གོན་དགོས་རེད་ད། ཕག་ཕྲུག་པད་སྐྱིད་མོ་རང་གི་འོ་མ་བྱའོ་ཀྲི་ལ་ལྟ་རྟོག་བྱེད་ཡ་དགའ་པོ་ཡོད་རེད། ད་བྱའོ་ཀྲི། ང་གཉིས་འདམ་དོང་གཞན་པ་འཚོལ་བྱས་མཆོང་རྒྱག་རྒྱག་ག་འགྲོ། པད་སྐྱིད་དང་བྱའོ་ཀྲི་རྩེད་མོ་རྩེས་བྱས་སྐྱིད་ཐག་ཆོད་ཤག་པད་སྐྱིད་ལ་འདམ་དོང་ཆུང་ཆུང་ཞིག་རྙེད་སོང་། བྱའོ་ཀྲི་ལ་འདམ་དོང་ཆེན་པོ་ཞིག་རྙེད་སོང་། ལྟོས་དང་བྱའོ་ཀྲི། ཕ་གིར་ཡང་འདམ་དོང་ཆེན་པོ་ཞིག་འདུག་བྱའོ་ཀྲི་སྔོན་ལ་མཆོངས་བྱས་རྩེད་མོ་རྩེ་སྙིང་བྲོ་ཤག་ཨ་ལས་སྒུག་དང་བྱའོ་ཀྲི། སྔོན་ལ་ངའི་འདམ་དོང་འདི་ནང་ཉེན་ཁ་འདུག་གས་ཅིག་བལྟས། སྣང་དག་མི་འདུག་རང་བློ་བདེ་པོ་བྱས་རྩེད་མོ་རྩེ་ཆོག་ག་ཚིག་པ་མ་ཟ་བྱའོ་ཀྲི། འདི་འདག་པ་ཙམ་རེད། པད་སྐྱིད་དང་བྱའོ་ཀྲི་འདམ་དོང་ནང་ཕར་མཆོངས་ཚུར་མཆོངས་བྱེད་ཡ་དགའ་པོ་ཡོད་རེད། འགྲོ་དང་བྱའོ་ཀྲི། ང་གཉིས་མགྱོགས་པོ་པཱ་ལགས་རྩར་མི་ཞིག་བསྟན་ག་འགྲོ། ཨོ་ཙི། དཔེ་སྲིད་དོ་མེད། པཱ་ལགས་པཱ་ལགས། ང་གཉིས་ད་གིན་ག་རེ་བྱས་མེད་ཐིག་པ་གནང་དང་། ཁྱོད་གཉིས་ད་གིན་ཀོ་པི་བལྟས་པས། མ་རེད། ཁྱེད་རང་གིས་ནོར་སོང་། ཁྱོད་གཉིས་ད་གིན་གཟུགས་པོ་བཀྲུས་པས། ནོར་སོང་ནོར་སོང་། ད་ངས་ཧ་གོ་སོང་། ཁྱོད་གཉིས་ད་གིན་འདམ་དོང་ནང་ཕར་མཆོངས་ཚུར་མཆོངས་བྱེད་ཀྱི་བསྡད་པ་འདྲ། ཐིག་སོང་ཐིག་སོང་པཱ་ལགས། ང་གཉིས་འདམ་དོང་ནང་ལ་ཕར་མཆོངས་ཚུར་མཆོངས་བྱེད་ཀྱི་བསྡད་པས། ལྟོས་ད་ཁྱེད་གཉིས་བཙོག་རྐྱང་ཆགས་ཤག་དཔེ་བསགས་སོང་། མགྱོགས་པོ་པཱ་ལགས་ཀྱིས་ཕྱིས་དགོས། གཞན་མ་གཏོགས་ཨ་མ་ལགས་ཀྱིས་མཐོང་ན་དཔེ་བསགས་ཀྱི་རེད། པཱ་ལགས། ང་གཉིས་གཙང་མ་ཕྱིས་ཚར་རྗེས་ཁྱེད་རང་དང་ཨ་མ་ལགས་མཉམ་པོ་རྩེད་མོ་རྩེ་ག་ཕེབས་གས། འགྲིག་གི་རེད། ང་ཚོ་མཉམ་དུ་རྩེད་མོ་རྩེ་ག་འགྲོ། པད་སྐྱིད་དང་བྱའོ་ཀྲི་སོ་སོའི་ཆུ་ལྷམ་གོན་ཤག་པཱ་ལགས་དང་ཨ་མ་ལགས་ལས་སོ་སོའི་ཆུ་ལྷམ་གོན་ཤག་པད་སྐྱིད་འདམ་དོང་ནང་ཕར་མཆོངས་ཚུར་མཆོངས་བྱེད་ཡ་དགའ་པོ་ཡོད་རེད། ཁོ་ཚོ་ཚང་མ་འདམ་དོང་ནང་ཕར་མཆོངས་ཚུར་མཆོངས་བྱེད་ཡ་དགའ་པོ་ཡོད་རེད། ཨོ་ཙི། མགྱོགས་པོ་མི་ཞིག་ལྟོས་དང་། རང་གཟུགས་པོ་བཙོག་རྐྱང་ཆགས་ཤག་འདི་འདག་པ་ཙམ་རེད་ཨ་མ་ལགས།